ལྷན་རྒྱས་རྣམ་པ་ཚང་མ་ཉན་བཞིན་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་ང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་རོ། ཨ་ནི་སང་ཉིན་རི་ཀོན་དགོན་པ་ལ་ཡོད། སུད་སི་ལ་བཞུགས་མཁན་ཤུགས་ཆེ་ད་དགོས་རེད། སང་ཉིན་རི་ཀོན་དགོན་པ་ལ་ང་རང་ཚོ་སུད་སི་བཞུགས་མཁན་གྱི་སྔ་འགྱུར་རྙིང་མ་སྨོན་ལམ། ཨ་ནི་འཛམ་གླིང་ཞི་བདེ་ལྡན་པའི་སྨོན་ལམ་ཆེན་མོ་སང་ཉིན་འགོ་བཙུགས་འདུག་རོ། ཚེས་13་དེ་ཕལ་ཆེར་སང་ཉིན་ནང་རེད་དོ། ཨ་ནི་འདི་ག་ཅིག་ད་རེས་ཅིག་གསལ་བསྒྲགས་བྱས་ན་བསམ་སོང་ར། གང་ཡིན་ཟེར་ན་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཁ་ཤས་འདི་ཁྱབ་བསྒྲགས་ཆགས་ཡ་ད་ཆགས་ཚར། དེ་ཡིན་ན་ཤུགས་ཆེ་གི་ཡང་འདི་འདྲའི་སྒང་ལ་དེ་བརྙན་ཐུང་འདྲ་བོ་ཅིག་བཟོས་ན་ཡག་ག་འགོ་ཚུགས་འདུག་གང་ཡིན་ཟེར་ན་བརྙན་ཐུང་ནང་ཤུགས་ཆེ་གི་དོ་སྣང་སྤྲད་ཀྱི་ཡོད་ཙང་འདི་གི་ད་ལན་ངེད་ཀྱི་བརྙན་ཐུང་ནས་གསལ་བསྒྲགས་ཉུང་ཉུང་སྟབས་བདེ་བོ་ཅིག་བྱས་ཡིན་རོ། ནི་ད་ལོ་གི་སྔ་འགྱུར་རྙིང་མ་སྨོན་ལམ་ཆེན་མོ་འདི་ལ་མཁན་ཆེན་པད་མ་ཤེས་རབ་ཆེན་པོ་མཆོག་ལ་མཆོག་ཕེབས་ཡ་རེད་ཤག་རོ། ནི་མཁན་པོ་པད་མ་ཤེས་རབ་ག་ནས་རེད་ཟེར་ན་ཁྱེད་རྣམ་པ་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ཧ་མ་གོ་བ་ཡིན་ན་མཁན་པོ་པད་མ་ཤེས་རབ་རྣམ་གྲོལ་གླིང་དགོན་པ་འདི་རེད་རོ། ནི་མཁན་པོ་ཧ་ལས་པའི་རྩ་ཆེན་པོ་རེད་ཤག་སུད་སི་གནས་བཞུགས་དད་ལྡན། དད་ལྡན་སྐྱ་སེར་ཕོ་མོ་ཡོངས་ཀྱི་སྙན་ལམ་དུ་ཟེར་བ། སྤྱི་ལོ་2025་ཟླ་བ་6་པའི་ཚེས་13་ནས་15་བར་དུ་སུད་སི་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་མཆོག་གཏན་འཁེལ་བཞིན་ཟེར་བ། ཕྱི་ཚེས་14་རེས་གཟའ་སྤེན་པ་ཉིན་འཇམ་མགོན་མི་ཕམ་རིན་པོ་ཆེའི་འདས་མཆོད་དང་འབྲེལ་རིག་འཛིན་འདུས་པའི་སྒོ་ནས་ཚོགས་འཁོར་འབུལ་གནང་རྒྱུ་ཟེར་བ། འདི་ཉིན་མོ་འདི་ལ་ནི་གཟའ་སྤེན་པ་ལ་འདི་འཁེལ་གྱི་ཟེར་བ། འཇམ་མགོན་མི་ཕམ་རིན་པོ་ཆེའི་འདས་མཆོད་འདི་འཁེལ་གྱི་འདུག་འདི་ཉིན་མོ་འདི་ལ་ཚོགས་པོ་ཚོགས་ཡང་ཕེབས་ཡ་རེད་རོ། ཕྱི་ཚེས་15་ཉིན་རེས་གཟའ་ཉི་མའི་སྔ་དྲོ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་གསུམ་ལྡན། ག་ས་དགེ་བའི་བཤེས་གཉེན་ཆེན་མོ་གསུམ་ལྡན་རྡོ་རྗེ་འཛིན་པ་མཁན་པོ་མཁན་ཆེན་པད་མ་ཤེས་རབ་མཆོག་གི་ཞལ་སྔ་ནས་ཚེ་དབང་ལོ་བརྒྱ་མ་བསྐུར་གནང་རྒྱུ་ཟེར་བ། ད་འདི་ང་རང་ཚོ་སུད་སི་ལ་བཞུགས་མཁན་ཚང་མ་ལ་གཏམ་བཟང་ཅིག་རེད་བསམ་གྱི་འདུག་འདི་ཉིན་མོ་འདི་ལ་ཚེ་དབང་། ནི་འདི་ཉིན་མོ་འདི་ལ་ཞལ་སྔ་ནས་ཚེ་དབང་ལོ་བརྒྱ་མ། ཚེ་དབང་ལོ་བརྒྱ་མ་ཞེས་འདི་བསྐུར་རེད་ཤག་རོ། ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་འདི་ཉིན་མོ་འདི་ཕེབས་ཐུབ་ན་ཕལ་ཆེར་གཟའ་ཉི་མ་རེད་ཤག་ཤུགས་ཆེ་ཡ་གུང་སེང་རེད། དཔེ་ཡག་པོ་འདུག་དེའི་རྒྱུ་ཆེན་གོ་སྒྲིག་ཞུ་བཞིན་ཡོད་པའི་དད་ལྡན་སེར་སྐྱ་གང་མང་མཉམ་ཞུགས་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། སྨོན་ལམ་ཆེན་མོ་ཉིན་གསུམ་རིང་ཞལ་ལག་དང་གསོལ་ཇ་ཡང་གོ་སྒྲིག་ཡོད་པ་དེ་དུས་དགོངས་མངའ་ཡོད་པ་ཞུ་ཟེར་བ། ནི་ད་ལྟ་རྙིང་མ་གི་རྙིང་མ་སྨོན་ལམ་ཡོད་རེད་བ། འདི་ཉིན་གསུམ་རིང་ལ་ནི་ཁོང་རྣམ་པ་གིས་གོ་སྒྲིག་ཞུ་གི་འདུག་རེད་བ། ད་གཟའ་པ་སངས་སྤེན་པ་ཉི་མ་རེད་ཤག་ནི་གཟའ་པ་སངས་དང་གཟའ་ཉི་མ་དང་ལས་ཀ་ཡོད་ར་བཅར་ཐུབ་མི་འདུག་ར། དེ་ཡིན་ཙང་མང་པོ་ཅིག་ཕར་ཕེབས་ཀྱི་ཡོད་ཀྱི་རེད། འདི་ཉིན་མོ་འདི་གལ་ཆེ་ཧ་གོ་གི་མེད་ན། ནི་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་གསུམ་རིང་ལ་ནི་རྙིང་མ་སྨོན་ལམ་འདི་འགོ་བཙུགས་འདུག་ར། མང་ཆེ་ལབ་ཀྱི་རེད་བ། བཙུགས་ས་འདི་ས་ཆ་ག་བ་ཡིན་ན་ལས་བྱེད་པ་ས་ཆ་འདི་ད་ལྟ་ས་གནས་རི་ཀོན་ཆོས་འཁོར་དགོན་དུ་རེད་ཤག་རི་ཀོན་དགོན་པ་ཡོད་ར་བ། འདི་ལ་རེད་ཤག་ར་བ། དུས་ཚོད་ག་དུས་རེད་ལབ་ཡ་ཅིག་2025་ཕྱི་ཟླ་6་པའི་ཚེས་13་15་བར་ཉིན་གསུམ་རིང་དུ་སྔ་དྲོ་ཆུ་ཚོད་9་པ་ནས་ཆུ་ཚོད་16་བར་ལ་འགོ་བཙུགས་འདུག་ར་བ། ཆུ་ཚོད་9་པ་ནས་ཆུ་ཚོད་16་ལ་ན་ད་ཆུ་ཚོད་4་པ་རེད་བ། འོ་འདི་རེད་ཤག་ཁྱེད་རྣམ་པ་ཚང་མ་དེ་གང་ཡིན་ཟེར་ན་ངེད་ཀྱིས་ཅིག་ཡུ་ཊུབ་ནས་གསལ་བསྒྲགས་བྱས་བཞག་ན་ཡག་ག་འགོ་ཚུགས་རེད་བསམ་གྱི་འདུག་ར་བ། ནི་ད་ལན་ང་རང་ཚོ་དངོས་གནས་ས་ག་ཟླ་བ་དུས་ཚོད་དེ་འཁེལ་བསྡད་ཡོད་རེད། ནི་སོ་སོ་འགྲོ་ཐུབ་ན་ད་དངོས་གནས་ནི་མཁན་པོ་ད་དཔེ་མི་སྲིད་པའི་མཁན་ཆེན་ཧ་ལས་པའི་རྩ་ཆེན་པོ་རེད། པད་མ་ཤེས་རབ་དང་རྣམ་གྲོལ་གླིང་དགོན་པ་ནས་ད་རྣམ་གྲོལ་གླིང་དགོན་པ་ད་ཤུགས་ཆེ་ཧ་གོ་ར་ད་དཔལ་ནོར་རིན་པོ་ཆེ་གི་དགོན་པ་འདི་རེད་འདུག་བ། འོ་འདི་ཞུ་གིན་རེད་འགྲོ་སོང་། ཁྱེད་རྣམ་པ་ཚང་མ་གལ་སྲིད་དུས་ཚོད་ཡོད་པ་ཡིན་ན་ནི་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་གསུམ་རིང་ལ་རྙིང་མ་སྨོན་ལམ་འདི་གོ་སྒྲིག་གནང་གི་འདུག་ར་བ། ནི་ཞལ་ལག་དང་གསོལ་ཇ་ནི་ཚང་མ་གྲ་སྒྲིག་ཡོད་ཟེར་བ། འོ་འདི་ཞུ་ཡ་ཡིན། ནི་མང་ཆེ་གུང་སེང་ཡིན་གྱི་རེད། གུང་སེང་ཡིན་ན་ད་ཡིན་ད་ཡིན་ར་བ། འདི་ནང་བཞིན་ཐག་ཉེ་བོ་འདི་གིན་ན་འགྲོ་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ར་བ། ད་ང་རང་དུས་ཚོད་རག་ན་ད་བཅར་ར་ཡིན། གང་ཡིན་ཟེར་ན་ངས་དུས་ཚོད་ཉུང་ཉུང་ཅིག་གསལ་བསྒྲགས་ཅིག་བྱས་བཞག་ན་བསམ་སོང་། ཨ་ནི་ཁྱེད་རྣམ་པ་ཚང་མ་ཕན་གྱི་རེད་བ། གང་ཡིན་ཟེར་ན་ཕན་ཐོགས་འགྲོ་ར་བ། འདི་གི་ལཱ་སི་ལ་ངེད་ཀྱི་འདི་གི་མཐའ་མ་འདི་ལ་ངས་ཁོང་རྣམ་པ་གི་པར་དང་ཨ་ནི་ཁོང་རྣམ་པའི་ཕྱག་ཡི་གེ་བྲིས་རྒྱུ་ཞིག་འདུག་འདི་ཆ་ལ་བཞག་བཞག་ཡིན་རོ། འོ་འདི་རང་ཞུ་ཡ་ཡིན། རྗེས་ལ་ང་དུས་རྒྱུན་དུ་ང་གསལ་བསྒྲགས་ག་རེ་ཡོད་ན་ང་འདི་ན་སུད་སི་ལ་ཞུ་ཡ་གི་ཕ་གི་བས་བྱས་ཡིན། གང་ཡིན་ཟེར་ན་སུད་སི་ལ་ངས་ག་ཅིག་བརྙན་ཐུང་བཏང་མཁན་ཧ་ལས་པའི་མང་པོ་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བར་རྒྱབ་སྐྱོར་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འདི་ནང་བཞིན་གྱི་ངེད་ཀྱིས་ད་གསལ་བསྒྲགས་ག་རེ་ག་རེ་ཡོད་ན་ནི་ཡུ་ཊུབ་བརྒྱུད་ནས་ཁྱེད་རྣམ་པ་ལ་ཕུལ་གྱི་ཡོད་ཆོག་རོ། ཁྱེད་རྣམ་པ་མང་པོ་ཅིག་ལ་ཕན་གྱི་ཡོད་ས་རེད། ཁ་ཤས་ཀྱིས་ལབ་ཀྱི་འདུག་ར། ངས་ག་ཅིག་འདི་བརྙན་ཐུང་བཏང་ནས་ཕན་སོང་ལབ་ཀྱི་འདུག་ར། དེ་ཡིན་ཙང་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ། དེ་རིང་ང་ཡུན་རིང་པོ་ཞེ་དྲག་སྐད་ཆ་བཤད་ཀྱི་མེད་རོ། འདི་རང་མཚམས་བཞག་ཡིན། ཁྱེད་རྣམ་པ་ཚང་མ་ཚང་གི་དུས་ཚོད་ན་རི་ཀོན་དགོན་པ་ལ་ཉི་མ་གསུམ་རིང་ལ་རྙིང་མ་སྨོན་ལམ་འགོ་བཙུགས་འདུག་ཞུ་ཡ་ཡིན། ཚང་མ་ལ་གཅིག་བྱས་ན་སང་ཉིན་ཕ་གིར་མཇལ་ཡོང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།